ངས་དྲ་རྒྱ་དེ་ཚོ་ཞེ་དྲག་ལྟ་གི་མ་རེད། ད་སྐུ་ངོ་ཁྱེད་རང་གི་སྐད་ཆ་དེ་གི་མགོ་ལོག་བརྩེས་ཤག་ཞེས་བྱས་ང་ལ་ལས་བྱེད་ཅིག་གིས་ལབ་སོང་། ངས་ཀྱི་དེ་མ་ཐག་ལ་ཡ། ངས་ཁ་ནས་ག་རེ་འདོན་སོང་ཟེར་ན། Let me be the target and let others be enlightened. Bro, listen to this. Let me be the target and let others be enlightened. ང་འབེན་ཆགས་པ་ཡིན་ནའི་ཀྱི་རྒྱ་ཆེ་མང་ཚོགས་ཀྱི་རྨོངས་པ་དེ་སེལ་བ་ཤོག་ཟེར་བྱས་ངས་སྨོན་ལམ་དེ་མ་ཐག་ལ་ངས་བརྒྱབ་པ་ཡིན། གསན་གྱི་འདུག་པས། ད་ལྟ་རྩ་བའི་གི་དཔལ་ལྡན་ཚོགས་གཙོ་མཆོག་གིས་ཕྱོགས་ཡོངས་ལ་ཡ་བཀའ་ལན་ཞིབ་ཞིབ་དྲག་པོ་འདུག་གནང་སོང་། ཡིན་པ་ཡིན་ནའི་གི་ད་ལྟའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཕལ་ཆེར་ཆིག་སྒྲིལ་དེ་དང་པོ་དེ་ངས་བཤད་པ་ཡིན་དུས་ཙ་ནས་ཨ་ནི་ད་སྐུ་སྐྱེས་མ་ཁོ་རང་གི་ཐོག་ནས་ཨ་ནི་ཆིག་སྒྲིལ་དེ་བཤད་ཡས་ད་ཚང་མས་བཤད་ཐུབ་ཀྱི་འདུག་དེ་ཡིན་པ་ཡིན་ནའི་གི་ཆིག་སྒྲིལ་བྱེད་སྟངས་དེ་ཨ་ནི་ཁྱེད་རང་ཚོས་ཅིག་བཤད་ཐུབ་གནང་ཞེས་བྱས། ངས་ཕལ་ཆེར་ཆིག་སྒྲིལ་བྱེད་དགོས་རེད་ལབ་པ་ཙམ་མ་ཡིན་པའི་ཆིག་སྒྲིལ་བྱེད་སྟངས་དེ་ངས་བཤད་པ་ཡིན་བསམ་སོང་། མི་ལ་མཛུབ་གུ་མ་བཙུགས་པ་བྱས་རང་གི་བྱེད་སྒོ་རྣམ་གཞག་ལ་ཡ་ཨ་ནི་ཡ་རྒྱབ་བྱས་བྱས་ཨ་ནི་ངས་འདི་ཨ་ནི་དགེ་ལ་འགྲོ་གི་འདུག་པས་སྐྱོན་ལ་འགྲོ་གི་འདུག་པས་འདི་ངས་ཅིག་ཞུས་ཡོད། ཅིག་བྱས་ན་གསན་འཇོག་ནོར་བ་ཡིན་གྱི་རེད། འདི་ཡིན་དུས་ཙ་ནས་ང་རང་ཚོ་ཚང་མ་ལོ་མི་ལ་བཤད་ཡས་དངོས་གནས་ལས་སླ་པོ་རེད། ང་ཚོ་སྤྱི་འཐུས་རྣམ་པ་ཚོ་དམ་འབུལ་བྱས་པ་ནས་སྤྱི་པའི་མི་ཆགས་ཀྱི་ཡོད་རེད། དེ་ཟེར་དུས་ང་ཚོ་ཡོང་པའི་སྐབས་ལ་སྤྱི་པའི་མི་ཅིག་ཡིན་པའི་ཆ་ནས་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ང་དབུས་གཙང་ཡིན་པའི་ཆ་ནས་ངས་དབུས་གཙང་གཅིག་པོ་ལ་བཤད། མདོ་སྟོད་མདོ་སྨད་ཕར་གཡུག་ཨ་ནི་མདོ་སྟོད་ཅིག་གིས་ཨ་ནི་མདོ་སྟོད་ལ་བཤད་བྱས་པ་ན་ང་ཚོ་སྤྱི་པའི་མི་ག་འདྲ་ཆགས་ཀྱི་རེད་པས། དེ་དྲི་བ་ཆགས་ཀྱི་འདུག་ག་དེ་ཡིན་དུས་ཙ་ནས་ཏན་ཏན་རང་ཅིག་གསན་བཞེས་གནང་སྟངས་ཀྱི་ཐོག་ནས་ང་ཚོ་ཁྱད་པར་ཕྱིན་པ་རེད་བསམ་གྱི་ཡོད། དེ་ང་རང་ཚོ་མི་རེ་ངོ་རེ་གིས་ངས་ཅིག་འདི་བྱེད་དགོས་འདུག་མེད་ཞེས་ང་རང་འདི་ན་ཚུད་ཡོད་ཞེས་ངས་ཞུས་ཡོད། ང་མ་ཚུད་པའི་རྣམ་པ་ཚོ་ལ་ངས་མཛུབ་སྟོན་བྱེད་ཀྱི་མེད་རྩ་བ་ཉིད་ནས། ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཚང་མ་ལོ་གཅིག་གཅིག་ལ་མེ་ལོང་བསྟན་རེས་བྱས་བྱས་བྱས་ནས་ང་ཚོ་གང་བྱས་ད་ཅིག་ཚགས་ཚུད་པོ་ཅིག་ཡོང་དགོས་ཡ་དེ་ང་རང་ཚོའི་ཁེ་ཕན་དང་འབྲེལ་བ་ཡོད་པ་ཅིག་རེད། རེད་བ། ང་ཚོ་ཆིག་སྒྲིལ་ཅིག་བྱུང་པ་ཡིན་ན་ནི་ཆོལ་ཁ་གསུམ་ཆར་ལ་ཕན་གྱི་རེད། ཆིག་སྒྲིལ་ཅིག་མ་བྱུང་པ་ཡིན་ན་ནི་ང་ཚོ་ཆོལ་ཁ་གསུམ་ཆར་ལ་ཡང་ང་ཚོ་ཅིག་ཁ་སོ་རེད། གནོད་ཀྱི་རེད་མེད་ཞེས་གཅིག་ལ་ཁེ་རག་གཅིག་ལ་གྱོང་རག་རྩ་བ་ཉིད་ནས་ཡོང་མ་རེད། དེ་ཡིན་དུས་ཙ་ནས་འདི་ང་ཚོ་སྤྱི་འཐུས་ཚོ་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་ནའི་ང་ཚོ་སྤྱི་པའི་མི་རང་མཚོན་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་ཅིག་བསམ་བློ་རུབ་ཅིག་ཨེ་ཐུབ་མི་ཐུབ་བཏང་བྱས་བྱས། རྣམ་དཔྱོད་ཡོད་མིན་ལ་མ་ལྟོས་པའི་གི་ང་ཚོས་འབད་བརྩོན་ཅིག་ཞུ་གི་ཡོད་ཞེས་བྱས་ཞུ་ཡས་ཅིག་དེ་ཡིན། དེ་ནས་ད་ཚོགས་པ་བཙུགས་ཕྱོགས་སྐོར་དེ་ལ་ཡ་བཀའ་མོལ་ཞིག་ཕེབས་སོང་ཨ། ད་དེ་འདྲའི་རབ་ཅིག་གསུངས་ཞུས་པ་ཡིན་ན་རེད་བ། ཨ་ནི་ང་ཚོ་ག་སུ་བ་རེད་ད། ཇིག་སོ་པ་སལ་འདི་ལྷུ་སྒྲིག་ཡས་ཀྱི་ང་ཚོ་རེ་བ་འདུག་པས་ཞེས་བྱས་ངས་དྲི་བ་ཞུ་ཡས་ཡིན། བཅའ་ཁྲིམས་ནང་ལ་གཟིགས་དང་། བཅའ་ཁྲིམས་ནང་ལ་འདུ་འཛོམས་ཀྱི་རང་དབང་སྤྲད་ཡོད་རེད། ཚོགས་པ་བཙུགས་ཆོག་ཡས་ཀྱི་རང་དབང་སྤྲད་ཡོད་རེད། དེ་ཡིན་དུས་ཙ་ནས་སུས་ཚོགས་པ་བཙུགས་པ་ཡིན་ནའི་ཀྱི། དེ་བཙུགས་ཆོག་ཡས་ཀྱི་འདི་ནང་ལོགས་ལ་ཡ་བཅའ་ཁྲིམས་ནང་ལ་གསལ་བསྡད་ཡོད་རེད། ཨ་ནི་ཚོགས་པ་གཅིག་བྱེ་བྲག་པ་གཅིག་བཙུགས་པ་ཙམ་གྱིས་ཨ་ནི་རྦད་དེ་ད་བོད་མི་གི་འཐབ་རྩོད་ཁོ་རང་རྒྱ་མིས་བྱེད་ཡས་དེ་བྱེད་ཀྱི་རེད་ཟེར་ལབ་བྱས་ན་ང་ཚོ་གཅིག་ག་སོ་རེད། ང་ཚོ་ཡོང་ས་རེད་པས་ང་ཚོ། དེ་ངས་དྲི་བ་རང་ཕུལ་གྱི་ཡོད། ད་ངས་ཐག་བཅད་ནས་ངས་ཞུ་ཤེས་ཀྱི་མེད། ང་ལ་མངོན་ཤེས་ཡས་མེད། ང་ལ་དེ་འདྲའི་གི་འཇོན་ཐང་ཡས་མེད། ང་ཚོ་ད་ཅིག་སྒྲིག་ཡས་ཀྱི་ང་ཚོ་ཐབས་ཤེས་ཅིག་བྱེད་དགོས་རེད་བ། དེ་ཡིན་དུས་ངེས་པར་དུ་ང་ཚོའི་བཀའ་མོལ་གནང་ཕྱོགས་ཀྱི་ཐོག་ལ་ཡ་ཚོར་བ་ཡོང་གི་རེད། ཁག་མེད། ང་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་རེད། གཞན་ཤོར་དགོས་ཀྱི་ཡོད་རེད། ང་ཐོབ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་སྤྱི་པ་དེ་བསམ་བློ་བཏང་ཡོང་པའི་སྐབས་དེ་ལ་ཡ་ཚིག་གཅིག་བེད་སྤྱོད་བཏང་སྟངས་ཡིན་ནའི་ངས་གི་དངོས་གནས་ཅིག་སེམས་ཤོང་བྱེད་ཨ་བསམ་པའི་གི་ཏན་ཏན་དགོངས་པ་བཞེས་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོ་སྤྱི་པའི་མི་ལ་འབོད་སྐུལ་ཞུས་པ་ནང་བཞིན་ངས་ཀྱང་རྣམ་པ་ཚོ་ལ་ཡ་ཚིག་གི་བེད་སྤྱོད་ཡན་ཆད་ནས་ང་ཚོ་དགོངས་པ་བཞེས་དགོས་རེད་མེད་ཤེས། རྣམ་པ་ཚོས་དེ་ནས་ངར་པོ་རུ་ཅིག་གསུངས། ཨ་ནི་ང་ཚོས་ཁ་ཁ་རུ་ཅིག་བསྡད་བསྡད་ན་འགྲིག་གི་མ་རེད། ང་ཚོ་ཐུགས་རྗེ་གཟིགས། དེ་ནས་དེང་གི་བློ་དགའ་ལགས་ཀྱིས་གསུངས་སོང་ང་། དངོས་གནས་རང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་གི་གསུང་འཕྲིན་ལ་བརྟེན་ནས་ཁྱེད་རང་ཚོ་སྤྱི་པའི་འཐུས་མི་ཆགས་པ་རེད། འཚམས་འདྲི་ཡོད་གསུངས་སོང་ཨ། གལ་སྲིད། དེ་ལ་སླེབས་བསྡད་པའི་སྤྱི་འཐུས་དེ་གས་དེ་སྤྱི་པའི་འཐུས་མི་ཅིག་བརྩི་གི་ཡོད་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་འགོ་གཙོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལམ་ལུགས་ད་ག་རང་ཐོག་ནས་སླེབས་པ་ཡིན་དུས། དེ་ལ་ཡང་སྲིད་སྐྱོང་ཞེས་བྱས་འབོད་མ་ཐུབ་པའི་གནས་སྐབས་ག་རེ་ཆགས་པ་རེད་པས། ད་ང་དྲི་བ་བཏང་གི་ཡོད་ད། ཉེ་ཆར་རང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བརྟན་བཞུགས་ཀྱི་གསུང་འཕྲིན་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་དང་གྲོས་ཚོགས་ཀྱི་ཐོག་ནས་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ད་ང་ཅི་བྱས་བྱས་གསུངས་སོང་ཨ། ད་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་ཡ་བརྩི་འཇོག་གནང་གི་ཡོད་ན། ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ལ་ཡ་སྲིད་སྐྱོང་ཟེར་ལབ་མ་ཐུབ་པའི་གི་གནས་སྐབས་ཆགས་པ་ཡིན་ན་ག་པར་སླེབས་ཀྱི་འདུག་བས། ངེས་པར་དུ་དགོངས་པ་བཞེས་རོགས་གནང་། འདི་ང་སྤེན་པ་ཚེ་རིང་གི་ཕྱོགས་ཡིན་དང་མིན་མ་རེད། ད་ང་ཚོ་བོད་མི་རིགས་ཀྱི་སྒྲིག་འཛུགས་ཅིག་གི་ཨ་ནི་འགོ་ཁྲིད་ཅིག་གི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད་བ། མཚམས་མཚམས་ལ་ང་ཚོས་ཟེར་གྱི་ཡོད་རེད། ཕྱོགས་གཉིས་འདུག་གཅིག་གི་ཕྱོགས་རེད་ཤག་གཉིས་ཀྱི་ཕྱོགས་རེད་ཤག་ཟེར་བྱས། སྒྲིག་འཛུགས་ད་ག་རང་བློས་བཏང་ནས་སོ་སོའི་གི་འདོད་ཚུལ་ད་ག་རང་ལ་ཡ་དམ་འཛིན་གནང་པ་ཡིན་ན་ང་ཚོ་ག་པ་ལ་སླེབས་ས་རེད་པས། ང་ཚོ་ཆེ་ས་བློས་བཏང་ཆུང་ས་ལ་ཡ་ནི་ཟིན་པའི་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་པས་ལབ་ནས་ང་རྣམ་པ་ཚོ་ལ་དྲི་བ་ཕུལ་ཡས་ཡིན་ད། ང་ཚོ་ལ་དྲི་བ་བཏང་ཡས་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ངས་ཐག་གཅོད་གང་ཡང་མེད། རྣམ་པ་ཚོ་ལ་དྲི་བ་ཕུལ་གྱི་ཡོད། རེད་བ། དེ་ནས་དེ་འདྲ་ཨ་ནི། ད་ང་ཚོགས་གཙོ་གཞོན་པ་གི་སྔོན་ལ་ཡང་ང་དབུས་གཙང་སྤྱི་འཐུས་ཅིག་རེད། བཙན་བྱོལ་ནང་ལ་དབུས་གཙང་མི་དེ་གས་མང་དྲགས་ནས་དཔུང་བསྒྲིགས་ནས། ཨ་ནི་བས་དེ་གས་ཀྱི་ད་ཧ་ལམ་མ་སོང་ན་བས་ད་མགོ་ལོག་ཞུ་རྩིས་ཀྱི་ཡོད་པའི་བཟོ་འདྲ་བཀའ་ཅིག་ཕལ་ཆེར་ངའི་གོ་སྟངས་ནོར་མེད་པ་ཡིན་ན་ངས་ཨེ་འདྲའི་འདྲ་བོ་ཅིག་གོ་སོང་། དབུས་གཙང་མི་མང་ང་སླེབས་ཡས་དེ་ས་མཚམས་ལ་ཉེ་བའི་ཆ་ནས་སླེབས་པ་རེད་བ། ང་ཚོ་ད་དེ་ལ་བཟོ་ཡས་གང་ཡང་ཡོད་མ་རེད། ང་ཚོ་དབུས་གཙང་མི་ཉུང་རུ་བཏང་གི་ཡིན་ལབ་ནས་ཕར་རྒྱ་མིའི་གི་མངའ་ཁོངས་ཀྱི་ང་ཚོ་བོད་དེ་ལ་སྤུས་ས་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ཀྱེ་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡང་བདམས་པ་རེད་ཟེར་གྱི་མེད། ད་མང་མོས་ཀྱི་ཐོག་ནས་སླེབས་པ་ཡིན་ན་དབུས་གཙང་གི་ཆ་ཤས་ཤིག་ཏན་ཏན་ཡོད་རེད་ཟེར་བྱས་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་ལ་དུས་གཉིས་ཕེབས་པ་དེའི་ནང་ལ་ཡང་དབུས་གཙང་གི་མི་མང་གི་ཆ་ཤས་ཤིག་ཡོད་བསྡད་པ་ཅིག་རེད། ད་འདི་རྣམ་པ་ཚོས་ངོས་བཞེས་གནང་དགོས་ཀྱི་འདུག་ཟེར་ངས། ང་ཚོ་ཕྱོགས་གཅིག་རང་བྱས་ལ་བརྟེན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོར་བ་རབ་ཅིག་སྟོན་ཤུགས་ཆེན་པོ་རབ་ཅིག་བྱས་ཅིག་བྱེད་ཆོག་གི་རེད། ཡིན་པ་ཡིན་ནའི་ཀྱེ་འདི་གིས་ང་ཚོ་སྒྲིག་འཛུགས་དེ་ལ་ཕན་གྱི་འདུག་དང་མི་འདུག་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཟེར་འདི་ང་ཚོ། ད་དེ་རིང་ཁྱེད་རང་ཚོས་གཅིག་གསུངས། ང་ཚོ་ཇོམ་སིང་སིང་ཕྱིན་པ་ཡིན་ནའི་ཀྱེ་ཁོ་མ་འགྲིག་ག་གལ་ཡོད་མ་རེད། གཅིག་བྱས་ན་དེ་རིང་ངས་ལན་བརྒྱབ་པ་ལ་བལྟས་ནས་ད་དེ་ཁ་ཚིག་སྔོན་མ་བོད་རྒྱལ་ལོ་ཟེར་མཁན་གྱི་རྨོ་དེ་ད་རྦད་དེ་ཁོ་རང་དེ་རིང་ཡས་རྦད་དེ་ཤེས་བྱས་ད་ག་སོ་རེད་བླུས་རོ་མ་སོང་ན་བཟང་བྱས་བྱས་ད་ག་འདྲས་སྡུག་རོ་ཅིག་ཕུད་དགོས་འདུག་པས་གསུང་གི་རེད། ཁྱད་པར་ཁྱོན་ནས་མེད། ཕྱོགས་གསུམ་དཔང་བཙུགས་ཁྱད་པར་མེད། དྲི་བ་ག་འདྲས་ཤིག་བཏང་པ་ཡིན་ནའི་འགན་འཁྱེར་ནས་དྲི་བ་བཏང་གི་ཡོད། དགའ་མིན་དགའ་མདོག་གིས་ནམ་ཡང་དྲི་བ་བཏང་གི་མེད། ཡག་ག་བྱུང་བ་ལ་ལེགས་སོ་བསྔགས་བརྗོད་ཞུ་གི་ཡོད། འཁྲིས་ལ་ཕྱིན་ནས་ལག་པ་བཏང་བྱས་ལེགས་སོའི་བསྔགས་བརྗོད་ཞུ་གི་ཡོད། མ་འགྲིག་པ་ལ་ཡང་ཟམ་གདོང་རིན་པོ་ཆེ་ལ་ཀྱེ་དྲི་བ་བཏང་མྱོང་། དངོས་གནས་རང་ཅིག་འབད་བརྩོན་དེ་ལ་ཡང་ང་ཡག་པོ་ཡོད་ཟེར་གྱི་ཡོད་མ་རེད། ད་སོ་སོའི་ངོས་ནས་མ་འགྲིག་པ་དེ་ཐེར་འདོན་དགོས་ཡ་དེ་ལས་འགན་རེད། འགྲིག་པ་དེ་ལ་ལེགས་སོ་བསྔགས་བརྗོད་བྱས་ནས་ཡར་ལ་ཡ་ཨ་ནི་ཅིག་ག་སུ་རེད་གཟེངས་སུ་བསྟོད་དགོས་ཡ་དེ་གའི་ལས་འགན་ཡིན་དུས་ཙང་ནས་དེ་འདྲ་ཅིག་བྱེད་ཀྱི་ཡོད། ངས་བོད་རྒྱལ་ལོ་ལབ་དུས་ཀའི་རྣམ་པ་ཚོ་དཔེ་ཀུན་སློང་བཞེངས་ཤག་དངོས་གནས་རང་ཁག་མེད། གོ་བ་ལེན་སྟངས་ཀྱི་ཐོག་ནས་ཁྱེད་རང་ཚོས་ཀྱིས་ངས་ག་རེ་བྱས་ནས་དྲི་བ་བཏང་གི་ཡོད་རེད་པས་འདི། རྣམ་པ་ཚོས་ཀྱི་དགོངས་པ་ཅིག་ཏན་ཏན་མ་བཞེས་པ་བྱས་བྱས་ཚོར་བའི་སྒང་ལ་ཡ་ཕྱིན་པ་རེད་བསམ་བྱས་ངས་ང་རང་ང་ལ་ཡ་ངས་དྲ་རྒྱ་དེ་ཚོ་ཞེ་དྲག་ལྟ་གི་མ་རེད། ད་སྐུ་ངོ་ཁྱེད་རང་གི་སྐད་ཆ་དེ་གི་མགོ་ལོག་བརྩེས་ཤག་ཞེས་བྱས་ང་ལ་ལས་བྱེད་ཅིག་གིས་ལབ་སོང་། ངས་ཀྱི་དེ་མ་ཐག་ལ་ཡ། ངས་ཁ་ནས་ག་རེ་འདོན་སོང་ཟེར་ན། Let me be the target and let others be enlightened. ང་བན་ཆགས་པ་ཡིན་ནའི་གི་རྒྱ་ཆེ་མང་ཚོགས་ཀྱི་རྨོངས་པ་དེ་སེལ་བ་ཤོག་ཟེར་བྱས་ངས་སྨོན་ལམ་དེ་མ་ཐག་ལ་ངས་བརྒྱབ་པ་ཡིན། ཚིག་པ་རྒྱུན་ནས་ཟ་མ་སོང་། ང་ལ་WhatsApp་ཅིག་ཡོད། WhatsApp་དེའི་ནང་ལ་ད་སྒྲོལ་མ་ཚེ་རིང་བོད་རྒྱལ་ལོ་ད་སྒྲོལ་མ་ཚེ་རིང་བོད་རྒྱལ་ལོ་གཅིག་ཡང་བཀག་མེད། ག་ཚོད་སླེབས་ནས་སླེབས་བཅུག་པའི་ང་ནམ་རྒྱུན་བཏང་མཁན་དེ་འདྲ་མེད། མི་ཟེར་མཁན་དེ་ན་ཚ་དེ་གཅིག་འདོན་དགོས་རེད་བ་ཁོ། ཨ་ནི་ང་ལ་བཏང་ཡིན་བསམ་པའི་གི་འདོད་པ་དེ་སླེབས་སོང་ན་ངས་བྲིས་ཡོད། ངས་WhatsApp་ལ་ངས་ཤོག་གུ་བཞི་བཏང་ཡོད་ལྔ་བཏང་ཡོད་ཟེར་ལབ་ཡིན་ན་འདོད་པ་ཚིམ་གི་རེད་བསམ་ནས་དངོས་གནས་ཚང་མ་བཞག་པ་ཡིན། ད་ང་དེ་འདྲས་ཁྱེད་རང་ཚོའི་གི་དུ་བ་ང་ལ་ཁ་རྡུང་བཏང་ཡོད་ན་ངས་ལྟ་གི་ཡོད་མ་རེད། ངས་ནི་ཞབས་བརྟན་རང་བརྩི་གི་ཡོད། བགེགས་བར་ཆད་སེལ་ཡས་ལ་དངོས་གནས་རང་བརྩི་གི་ཡོད། ཨ་ཁ་བསམ་བྱས་ནས། དེ་ཡིན་དུས་ཙ་ནས་དེ་འདྲའི་གི་ཚོར་བ་རྣམ་པ་ཚོ་གི་ཐུགས་ཕམ་བྱུང་ཡོད་པ་ཡིན་ན། ཅིག་ངས་མ་ཤེས་པ་དེ་དྲི་བ་བཏང་དུས་རྣམ་པ་ཚོ་ལ་ཚོར་བ་བྱུང་བ་རེད། ང་ལ་བྱེད་ཐབས་གང་ཡང་མི་འདུག་ང་ཤེས་པ་བྱེད་དགོས་རེད། ངས་ཤེས་ཀྱི་མེད་ལབ་ནས་ཁྱེད་རང་ཤེས་དགོས་རེད་ལབ་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་ང་སྤྱི་འཐུས་ཡིན་དུས་ཙ་ནས་ཕྱོགས་བསྐྱོད་ག་བ་ལ་ཕྱིན་ནས་དབུ་མའི་ལམ་དེ་ང་ལ་བཤད་ཡས་རག་གི་འདུག་གང་བྱས། ག་འདྲའི་བགོ་བཤའ་བརྒྱབ་ནས་ཀྱི་ངའི་སྒང་དེ་བབས་བསྡད་ཀྱི་འདུག་ད་ང་རས་སྦྱང་བྱས་བྱས་ཤོག་གུ་རེ་དེབ་རེ་དེ་གའི་ཚང་མ་སྔོག་གཞུང་གི་ཡིག་ཆ་ཚང་མ་སྔོག་བྱས་བཤད་ཡོང་དུས་ཙ་ནས་དེའི་ནང་ལ་མ་འདྲ་ཞིག་ཡོད་དུས་ཙ་ནས་དེ་ནས་གསུང་སྟངས་མ་འདྲ་ཞིག་འདུག་ང་རང་སེམས་ནང་ལ་དོགས་པ་སེལ་ཡས་ལ་ཡང་ངས་དེ་ཞུས་པ་རེད། ཡིན་ནའི་ཁ་ཅིག་གིས་ཏན་ཏན་རང་ད་དེ་མ་ལབ་ཟེར་གྱི་ཡོད་རེད་གསུང་མཁན་དེ་འདྲ་གི་ཡང་མི་དགོངས་པ་བཞེས་ཕྱོགས་དེ་འདྲ་བྱུང་བ་རེད། ཐུགས་ཁག་ཡོད་མ་རེད། མི་རེ་རེ་ལ་ཡང་རྣམ་དཔྱོད་ལ་དཔག་པའི་གི་གོ་བ་ལེན་སྟངས་དེ་ཡོད་དུས་ཙ་ནས་ཡིན་ནའི་ང་རའི་ཐོག་ནས་ཆབ་སྲིད་ཀྱི་གནད་འགག་ཅིག་གི་ཐོག་ནས་ང་རའི་མ་ཤེས་པ་དེ་སྡིངས་ཆ་འདི་བརྒྱུད་ནས་ང་ཤེས་ཡས་ཀྱི་ཐབས་ལམ་ཅིག་བཙལ་བ་ཡིན་ཏེ། རེད་བ། རྣམ་པ་ཚོ་ལ་ཡ་དེ་ཡིན་དུས་ཙ་ནས་ང་ཚོ་ག་སོག་རེད་ད། ང་རྒྱལ་ཕྲག་དོག་ཞེ་སྡང་། རང་རྒྱལ་གཞན་ཕམ་འདི་ཚང་མ་ལ་ཡོད་རེད་བ། ཡིན་པ་ཡིན་ནའི་ཀྱི་ད་ང་ཚོ་འཕྲལ་བསྟུན་ཅིག་ང་ཚོ་ཚིག་གི་བེད་སྤྱོད་ཐོག་ལ་ཀྱི་ང་ཚོ་དེ་འདྲའི་གི་དགོངས་བཞེས་ཅིག་གནང་ཐུབ་པ་ཡིན་ན་ད་ང་ཚོ་ཅིག་འགྲིག་འཇགས་ཀྱི་ཐོག་ལ་ཉེ་རུ་འགྲོ་གི་མེད་འགྲོ། དེང་གི་དེ་འདྲ་བོད་ནས་ཕེབས་པའི་ཨ་ཅག་ལགས་ཅིག་གིས་གསུངས་སོང་ཨ། ང་ཚོ་སྡུག་པོ་ལ་མ་ཡིན་པའི་གི་ཆོལ་ཁ་ནང་ཁུལ་ལག་བསྟར་བྱེད་ཡས་ཀྱི་ཐོག་ལ་ཁྱེད་ཚོའི་གི་སྤྱི་པའི་མི་དེ་གས་ཀྱི་བསམ་བློ་བཏང་ཨ་གསུང་ཡས་དེ། དངོས་གནས་དེ་གས་ལ་དེ་ཡོད་རེད་ད་ང་ཚོ། ཨ་ནི་ང་ཚོ་དེ་སྤྱི་འཐུས་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡག་ཡག་ལ་ཡ་རྒྱབ་འདྲེ་ཞུ་ཞུ་རྒྱབ་བྱས་དེ་གས་དཔེ་ཉི་མ་རྟག་པར་ལོ་རྒྱབ་ལོག་བྱས་ཨམ་ཆི་དགོངས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་ས་རེད་བ། དེ་འདྲ་ཡོད་མ་རེད་ད་ང་ཚོ། ང་ཚོ་བཤད་ས་ལ་བཤད་ཀྱི་རེད། བརྡར་ཤ་བཅད་ཀྱི་རེད། ཁྱོད་ཁ་དང་ངའི་སྣ་ཟེར་གྱི་རེད། རྒྱུན་དུ་ང་ཚོ་ཧ་ཧུ། དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་གནང་། མི་ཚོའི་བསམ་པ་ལ་ཡ་གྲོས་ཚོགས་ནང་ལ་རྒྱབ་འདྲེ་རེ་ཞིག་སྐྱེ་དུས་དེ་གས་རྒྱུན་དུ་ནས་རང་དཔེ་བདུན་ཟུར་རེ་བྱས་པས་རྒྱབ་ལོག་བྱས་བསྡད་ཀྱི་ཡོད་ཟེར་ནམ་ཡང་མ་རེད། དེ་ང་ཚོ་བྱེད་ཀྱི་མ་རེད། ང་ཚོས་རེད་བ། ང་ཚོས་སེམས་ཤུང་བྱེད་ཀྱི་ཡོད་རེད། ང་རང་ཚོ་ནང་ཁུལ་ལས་བཤད་ས་ལ་ང་ཚོས་བཤད་ཀྱི་རེད། ང་ཚོ་དཔེ་ཁོ་ར་སྡུག་རིང་ཉིན་མཚན་ང་ཚོས་བཤད་རེས་བྱེད་ཀྱི་རེད། བཤད་དགོས་ཀྱི་ཡོད་རེད། བརྡར་ཤ་བཅད་དགོས་ཀྱི་ཡོད་རེད་དེ། དེ་མ་བྱས་ན་ཚ་དེ་དེའི་ཁྱི་དེ་ལ་ཡང་ན་ཚ་དང་སྐྲན་ཆགས་ནས་ཆོ་ཡོད་མ་རེད། དེ་ཡིན་དུས་ཙ་ནས་རྣམ་པ་ཚོས་ཀྱི་ང་ཚོ་ལ་ཡང་གཟིགས་ཕྱོགས་བོད་མི་མང་སྤྱི་འཐུས་ཀྱི་ང་ཚོའི་གི་སྤྱི་པའི་མི་དེ་གས་ལ་གཟིགས་ཕྱོགས་དེ་ལས་འགྱུར་བ་བཏང་རོགས་གནང་། ཨ་ནི་གཟིགས་ཕྱོགས་ལ་འགྱུར་བ་བཏང་པའི་ཐོག་ནས་གྲོས་ཚོགས་ནང་ལ་ག་རེ་ཡོང་གི་ཡོད་པ་ཡིན་ནའི་ཀྱི་ཆབ་སྲིད་ཀྱི་དོ་རའི་ནང་ལ་ཡང་དེང་གི་མཁན་པོ་དངོས་གྲུབ་བསོད་ནམས་མཆོག་གསུངས་སོང་ཨ། ངོ་མ་རང་རེད། དེ་ལ་མ་བཤད་ན་འགྲིག་གི་ཡོད་མ་རེད། ཡིན་ནའི་མི་མང་གི་གོ་བ་ལེན་སྟངས་དེ་སྤྱི་ཚོགས་དྲ་ལམ་སྒང་ལ་ཀྱག་ཀྱོག་གི་བཟོས་ཀྱོག་དེ་ལ་ཡང་བསམ་བློ་བཏང་བྱས་ཨ་ནི་གཉིད་མ་ཁུག་ན་སྡུག་གྱོང་རང་རེད་ད་དེ། དངོས་གནས་རང་ང་ཚོས་ཀྱི་དེ་འདྲ་ད་མ་འགྲིག་པ་དེ་ཡས་ང་ཚོའི་གྲོས་ཚོགས་ཐོག་ནས་ང་ཚོ་མ་འགྲིག་པ་དེ་འགྲིག་པ་བཟོ་དགོས་ཀྱི་ཡོད་རེད་མ་གཞི་རྣམ་པ་ཚོས་ཀྱི་དེ་ལ་ཡང་སྙུང་རུ་ཅིག་བཙུགས་བྱས་བྱས་ནས་འགྲིག་པ་ཆགས་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་ནས་འགན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་འཇོན་གྱི་ཡོད་ནའི་རེད་མེད་ནའི་རེད། ང་ཚོ་དེ་ཡིན་དུས་ཙ་ནས་རྣམ་པ་ཚོས་ང་ཚོའི་གི་ད་གང་བྱས་ཁྱེད་རང་ཚོའི་གི་ཨ་ནི་བདམས་པའི་གི་མི་ལ་ཡ་ཁྱེད་རང་ཚོས་ཡིད་ཆེས་གནང་རོགས་གནང་། དེ་གས་ཀྱི་གཅིག་བྱེད་ཀྱི་རེད་བསམ་པའི་གི་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཕེབས་དུས་ཙ་ནས་དེ་གས་ཀྱི་ཏན་ཏན་གཅིག་ཡག་པོ་ཅིག་བྱེད་ཀྱི་རེད་བསམ་པའི་གི་རེ་བ་བྱས་མཆོད་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་ནང་ཁུལ་ལ་ཡ་བཀའ་མོལ་གནང་པའི་སྐབས་ལ་ཡ་ཚིག་གི་རྣོ་ངར་ལ་ཡིན་ནའི་གི་མ་བྱམས་ཤ་ཞིག་སྟོན་བྱས་ཨུར་ཏི་རེ་ཞིག་སྐྱོན་རོགས་གནང་ཞེས་བྱས་ཟེར་གི་ང་ཚོ་དུག་ལོག་ལ་ཨུར་ཏི་རྒྱབ་ཀྱི་རེད་བ། ཡིན་ནའི་གི་ནང་གི་སེམས་ཀྱི་ཚོར་བ་ལས་ཨུར་ཏི་རེ་ཅིག་ལྕགས་ལྕགས་བྱས་ན་ང་ཚོ་ཅིག་ལག་བསྟར་བྱེད་ཡས་ལ་ཡ་མཐུན་སྒྲིལ་ལ་ཏན་ཏན་ང་ཚོ་ཅིག་ཕན་ཐོགས་ཡོང་གི་རེད་ཟེར་བྱས་ང་འདི་ང་རང་གི་དཔེ་དེ་ ངའི་སེམས་ཀྱི་ད་དེ་ན་ཚ་དེ་དེ་རིང་བཏོན་པ་ཡིན། རྣམ་པ་ཚོ་ལ་ཡ་ངེས་པར་དུ་འདི་གནང་རོགས་གནང་། དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ།